ཚང་མ་ལ་ལ་འཚམས་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་འདི་དྭགས་པོ་ནང་ཆོས་རིག་གཞུང་སློབ་གཉེར་ཁང་གི་ཨ་ནི་ཚོགས་ཁང་འདི་ནང་ལ་ཡ། ཨ་ནི་བདག་ཅག་རྣམས་ལ་བཀའ་དྲིན་བླ་ན་མ་མཆིས་པའི་དགེ་བའི་བཤེས་གཉེན་ཆེན་པོ་ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་83ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་གྱི་མཛད་སྒོ་ལ་ཨ་ནི་ཆིབས་བསྒྱུར་བསྐྱངས་པའི་སྐུ་མགྲོན་གྱི་གཙོ་བོ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་སྐྱབས་རྗེ་མཁན་རིན་པོ་ཆེ་མཆོག་ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མཆོག་ཏུ་བཀུར་བའི་སློབ་དཔོན་མཆོག་ཨ་ནི་ད་ག་ནང་བཞིན་གྱི་བླ་མ་དབུ་མཛད་ལགས་མཆོག་ཨ་ནི་དཔལ་ལྡན་སློབ་སྤྱི་མཆོག་ཨ་ནི་སློབ་གྲྭའི་དྲུང་ཆེ་དང་ཨ་ནི་ང་ཚོ་གྲྭ་ཚང་ཐོག་ནས་ཨ་ནི་ཕྱག་མཛོད་ལགས་ཐུགས་སུ་ཕེབས་གནང་ས་ཨ་ནི་ཕྱག་མཛོད་ལགས་བཅས་ཨ་ནི་དགེ་བའི་བཤེས་གཉེན་རྣམ་པ་དང་ལས་བྱེད་རྣམ་པ་སློབ་གཉེར་བ་ཡོངས་ལ་ཡང་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ཨ་ནི་མཛད་སྒོ་འདིར་ཕེབས་པའི་ཨ་ནི་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ཕྱི་ཟླ་11གི་ཚེས་5ནི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་83ལ་བཞེས་པའི་སྐུའི་འཁྲུངས་སྐར་དང་། འཛམ་གླིང་ས་ཕྱོགས་གང་ས་ལ་ཡ་བཀའ་ཟུར་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་བཞིན་པ་ལྟར། རྒྱ་གར་བྱང་ཤར་ཨ་རུ་ན་ཅལ་ནང་རྟེན་གཞི་བྱས་པའི་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་གྱི་རྟ་དབང་ནང་ཆོས་རིག་གཞུང་སློབ་གཉེར་ཁང་དུ་ཡང་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྟབས་བདེ་ཞིག་རྟ་དབང་དགོན་པའི་མཁན་པོ་དབུ་བཞུགས་ཐོག་ནས་ཡང་སྲུང་བརྩི་ཞུས་སོང་། ངའི་མིང་ཐུབ་བསྟན་ཚེ་རིང་ཡིན། ཨ་ནི་ང་ད་ལྟ་དེ་རྟ་དབང་ནང་ཆོས་རིག་གཞུང་སློབ་གཉེར་ཁང་ལ་ང་དེ་འགན་བྱེད་ཀྱི་ཡོད། ཁྱེད་ལ་ད་རིང་ཞོགས་ཀས་འདུག་སེ་མཛད་སྒོ་ཞིག་སྐོང་ཚོགས་གནང་སོང་། མཛད་སྒོ་དེ་དོན་དུ་ཞིག་ངོ་སྤྲོད་གནང་། རེད་དེ། དེ་རིང་ང་ཚོ་དེ་ཆེད་དུ་མངགས་ནས་ང་ཚོ་དེ་བཀུར་འོས་ཨ་ནི་མཆོག་ཏུ་བཀུར་བའི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་མཆོག་དགུང་གྲངས་83ལ་ཕེབས་པའི་ཨ་ནི་སྐུའི་འཁྲུངས་སྐར་སྲུང་བརྩི་དེ་ང་ཚོ་དེ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་དང་ཨ་ནི་མཉམ་འབྲེལ་ཐོག་ནས་རྟ་དབང་ནང་ཆོས་རིག་གཞུང་སློབ་གཉེར་ཁང་ལ་ང་ཚོ་དེ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དེ་སྲུང་བརྩི་ཞུ་གི་ཡོད། དགེ་ལགས། ད་ལྟ་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་ཨ་ནི་ཅིག་ལོ་འཆར་ཅན་འདུག་གནང་དགོས་ན་ག་དུས་ནས་འདུག་གནང་ཡ་འགོ་བཙུགས་པ་ཅིག་རེད། རེད། ད་དེ་ལོ་འཆར་ཅན་དེ་མ་རེད། ད་ང་ཚོ་དངོས་གནས་དྲང་གནས་ཅིག་རྗེས་ལུས་འདྲ་པོ་ཅིག་ཐེབས་ཡོད་རེད། ང་ཚོ་ད་ལོ་སྔ་མ་ནས་འདུག་སེ་དེ་ང་ཚོ་དེ་འཁྲུངས་སྐར་སྲུང་བརྩི་ཞུ་ཡ་དེ་འདུག་སེ་ནས་དེ་འདྲའི་ང་ཚོ་གོ་སྒྲིག་ཅིག་བྱས་ཡོད། ཨ་ནི་ད་དེ་ནས་བཟུང་བྱས་ཨ་ནི་མུ་མཐུད་དེ་ང་ཚོ་དེ་སྐུའི་འཁྲུངས་སྐར་སྲུང་བརྩི་དེ་ང་ཚོ་རྟ་དབང་དགོན་པ་ལ་འདུག་ཞུ་གི་ཡོད། འདི་ཞུ་དགོས་ཡ་དེ་རྒྱུ་མཚན་གཙོ་བོ་འདྲ་པོ་དེ་ག་རེ་ཞུས་པ་ཡིན་ན། ད་རིན་པོ་ཆེ་མཆོག་དངོས་གནས་དྲང་གནས་ང་ཚོ་རྟ་དབང་དགའ་ལྡན་རྣམ་རྒྱལ་ལྷ་རྩེ་དགོན་ལ་བཀའ་དྲིན་ཆེན་པོ་ད་དེ་འདྲ་ཅིག་བྱུང་ཡོད་རེད། འདི་ཨ་ནི་དེ་མ་ཟད་ཨ་ནི་ཅིག་ཡང་སྒོས་ང་ཚོ་དེ་ང་ཚོ་སློབ་གྲྭ་ལ་ད་རིན་པོ་ཆེ་མཆོག་དེ་ཕེབས་རྗེས་ཨ་ནི་ཅིག་ང་ཚོ་སློབ་གྲྭ་དེ་ཡར་ཨབ་གྲེཌ་བྱེད་ཀྱི་ཆེད་དུ་ལ་རིན་པོ་ཆེ་ཐོག་ནས་དེ་ལས་སྐུ་ལས་མང་པོ་ཅིག་དེ་བསྐྱོན་ཡོད་རེད། ཨ་ནི་དམིགས་བསལ་ད་ཅིག་རིན་པོ་ཆེ་མཆོག་དེ་ཕེབས་དུས་སྐབས་སུ་ཨ་ནི་ང་ཚོ་ཝཱ་ར་ཎ་སི་ལ་ད་སིཊ་གཉིས་ད་དེ་ནི་མ་ཅིག་རིན་པོ་ཆེ་དམིགས་ག་ས་ལ་དམིགས་བསལ་ཐོག་ནས་འདུག་སེ་དེ་ང་ཚོ་ལ་དེ་གོ་སྐབས་ད་རིན་པོ་ཆེ་མཆོག་རང་གིས་འདུག་སེ་ནས་བྱས་བྱས་གནང་ཡོད་རེད། ད་ལྟ་དེའི་ཆ་མཚོན་པ་ཡིན་ན་ང་ཚོ་དེ་རྟ་དབང་སློབ་གྲྭ་འདི་ལ་ཨ་ནི་རྒན་མང་ཆེ་བ་ནས་ཝཱ་ཎ་མཐོ་སློབ་ནས་ཐོན་མཁན་རྐྱང་རྐྱང་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་རིན་པོ་ཆེ་མཆོག་ལ་དངོས་གནས་དྲང་གནས་དེ་བཀའ་དྲིན་རྗེས་དྲན་ཞུ་དགོས་དེ་དངོས་གནས་གལ་ཆེན་པོ་རེད། འདི་སོང་ཙང་ང་ཚོ་དེ་སྐུའི་འཁྲུངས་སྐར་དེ་ང་ཚོ་སྲུང་བརྩི་ཞུ་གི་ཡོད།